རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་ད་ལྟ་ཤོག་གྲངས་དྲུག་པ་དེ་ཆགས་བསྡད་འདུག་བ། སློབ་ཚན་དེ། ད་དེ་རིང་གི་སློབ་ཚན་དེ་དམིགས་བསལ་ག་རེ་སྐོར་ལ་རེད་ལབ་ན། ང་ཚོ་ཆུ་ཚོད། ཆུ་ཚོད་ལབ་ཡ་ཅིག་ཡོད། ད་ང་ཚོ་ཆུ་ཚོད་ག་ཚོད་རེད་འདུག་ལབ་ན། ཆུ་ཚོད་དེ་ཚོད་ཅིག་རེད་ཤག་ལབ་ཡ་དེ་གི་ཐོག་ལ་མར་འདུག་སེ་སློབ་ཁྲིད་བྱེད་ཀྱི་ཡིན། སྤྱིར་བཏང་ད་ང་ཚོ་ད་ལྟ་ཆུ་ཚོད། མི་ལ་ཆུ་ཚོད་ད་ག་ཚོད་རེད་མེད་ཅིག་ལན་རྒྱག་ཡི་སྐབས་དེ་ལ་ལན་དབྱེ་བ་གསུམ་འདྲ་ཅིག་ནང་སླེབས་ཀྱི་རེད། ད་མཚམས་མཚམས་ཆུ་ཚོད་དང་པོ་ཡོལ་ནས་སྐར་མ་50་རེད་ཤག་འགྲོ། དེ་འདྲའི་ལབ་ཡ་ཡོང་གི་རེད་བ། ཡོལ་ད་འདས་པ་ཅིག་སྟོན་གི་རེད་བ། ཡོལ་ནས་ཆུ་ཚོད་ཡོལ་ཤག་ལབ་ཡ་ཅིག་ཡོད། དེ་སླེབས་ཀྱི་རེད་བ། ཡང་ཟིན་པ་ཅིག་སླེབས་ཀྱི་རེད་བ། གསུམ་པ་ཟིན་པ་སྐར་མ་10་འདུག་ལབ་ཡ་དེ་འདྲའི་ཅིག་སླེབས་ཀྱི་རེད་བ། དེ་ནས་ཡང་དང་པོ་ཏག་ཏག་རེད་ཤག་ལབ་ནས་དབྱེ་བ་གསུམ་ལ་སླེབས་ཀྱི་རེད། ད་ད་ལྟ་ངས་ཀྱིས་ད་ལྟ་པར་གྱི་འོག་ལ་ཡི་གེ་གསུམ་བྲིས་བཞག་ཡོད་ད་ར། དང་པོ་དེ་པཱ་སི་རེད། པཱ་སི་ལབ་ན་འདས་པ་ལབ་ཀྱི་རེད། ཆུ་ཚོད་འདས་པ། ཡོལ་བ། དཔེ་ཆ་གསུམ་པ་ཡོལ་ནས་སྐར་མ་10་རེད་ཤག་ལབ་ཡ་ཅིག་ཡོད་ཨ། འོན་ཏེ་10 past 3 ལབ་ཡ་དང་། པཱ་སི་ལབ་ན་ཡོལ་བ་རེད། དེ་ནས་ཊུ་ལབ་ཡ་ཅིག་དང་། ཊུ་ལབ་ན་མ་འོངས་པ་སྟོན་གྱི་རེད་བ། ད་ཟིན་པ་ལ་ལབ་ཡ་ཅིག་ཡོད་ཨ། དཔེ་ཆ་བཞག་ན་25 to 7 ལབ་ཡ་ཅིག་ཡོད་ཨ། ཆུ་ཚོད་བདུན་པ་ཟིན་པ་ལ་སྐར་མ་25་འདུག་ལབ་ཡ་ཅིག་ཡོད་ཨ། འོན་ཏེ་འདི་ལ་ཊུ་དེ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་མཐའ་མ་ཞིག་འདུག་ཨ། ངས་ཆུ་ཚོད་དང་པོ་ཏག་ཏག་ལབ་ཅིག་བྲིས་འདུག་ཨ། འོན་ཏེ་1 o'clock། ཨོ་ཀི་ལོག་ལབ་དུས་དེའི་འོག་ལ་སྐར་མ་རུ་ཁྱེད་ཀྱིས་རྒྱག་ཡིན་འདུག་དེ་ཏག་ཏག་རེད་ལབ་ཡ་ཅིག་ཡོད་ཨ། འོན་ཏེ་རེད། ད་ང་ཚོ་སློབ་ཚན་ད་ལྟ་འདི་གང་དེ་མ་པར་ཞིག་འདུག་འོན་ཏེ་ལ་གཞི་བཟུང་འགྲོ་ན། སློབ་ཚན་གསུམ་པ་རུ་དེ་ཆགས་ཡོད་འདུག་ཨ། དེ་རེད་འདུག་ཨ། Telling time རེད་འདུག་ཨ། ཊེ་ལིང་། ཊེལ་ལབ་ན་ལབ་པ་རེད། ཊེ་ལིང་ལབ་ན་ལབ་བཞིན་པ། ད་ལྟ་བ་སྟོན་གྱི་རེད་ད། ཊའིམ་ལབ་ན་དུས་ཚོད། དུས་ཚོད་ལབ་བཞིན་པ་རུ་ལབ་དགོས་རེད། དེ་ནས་ད་དང་པོ་དེ་What time is it ལབ་འདུག་བ། What ལབ་ན་དྲི་བ་རེད། Time is it ལབ་ན་ད་ལྟ་བ་སྟོན་གྱི་རེད། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ལབ་པ་རེད། ད་ཆུ་ཚོད་ག་ཚོད་རེད་འདུག་ལབ་ཡ་ཅིག་ཡོད་ཨ། འོན་ཏེ་རེད། དེ་ནས་It is half past one ལབ་འདུག་བ། ཆུ་ཚོད་དང་པོ་ཡོལ་ནས་ཨ་ནི་སྐར་མ་30་རེད་ཤག་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་ཤག་ལབ་ཡ་ཅིག་ཡོད་ཨ། ད་ལྟ་འདི་ལ་པཱ་སི་ལབ་དུས་ཡོལ་བ་རེད། དང་པོ་ཡོལ་ནས་སྐར་མ་30་རེད་ཤག་ཡང་ན་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་ཤག་ལབ་ཡ་ཅིག་ཡོད་ཨ། འོན་ཏེ་རེད། ཨ་ནི་དེའི་འོག་དེ་ལ་1 o'clock ལབ་དང་། 1 o'clock། ཝན་ལབ་ན་གཅིག་བྱས། ཨོ་ཀི་ལོག་ལབ་ན་ཏག་ཏག་ཆུ་ཚོད་དང་པོ་རེད་ཤག་ལབ་པ། ཀི་ལོག་ལབ་ན་སྤྱིར་བཏང་ཆུ་ཚོད་ལ་ལབ་པ། ད་དང་པོ་ཏག་ཏག་རུ་རེད། དེ་ནས་5 past 1 རེད་དོ། 5 past 1 ལབ་ན་ད་དུས་ཚོད་ཡོལ་རྒྱུ་ཅིག་ཡོད་ཨ། འོན་ཏེ་ག་དུས་སྐར་མ་དང་སྔོན་ན་སླེབས་རེད། ཕའིབ་ལབ་ན་ལྔ་རེད། པཱ་སི་ལབ་ན་ཡོལ་བ་རེད། ཝན། ཆུ་ཚོད་དང་པོ་ཡོལ་ནས་སྐར་མ་5་རེད་ཤག་ད་འདི་ཚང་མ་མགོ་གཞུག་ལོག་ནས་སླེབས་ཡོད་རེད་ཡ། ང་ཚོ་གི་ཆུ་ཚོད་དང་པོ་ཡོལ་ནས་སྐར་མ་5་ལབ་དུས་ཆུ་ཚོད་དེ་སྔོན་ལ་སླེབས་འདུག་སྐར་མ་མཇུག་ལ་སླེབས་འདུག་བ། ཡིན་ན་འདིའི་ནང་ལོགས་ལ་སྐར་མ་དེ་སྔོན་ལ་སླེབས་རེད། ཆུ་ཚོད་དེ་མཇུག་ལ་སླེབས་ཡོད་རེད། 5 past 1 རེད་ད། ཆུ་ཚོད་དང་པོ་ཡོལ་ནས་སྐར་མ་5། དེ་ནས་གཉིས་པ་ཡོལ་ནས་སྐར་མ་10་ལ་10 past 2། ཊེན་ལབ་ན་10་རེད་བ། དེ་ནས་གསུམ་པ་ཡོལ་ནས་སྐར་མ་15་ལ་15 past 3། དེ་ནས་བཞི་པ་ཡོལ་ནས་སྐར་མ་20་ལ་20 past 4། དེ་ནས་ལྔ་པ་ཡོལ་ནས་སྐར་མ་25་ལ་25 past 5། དེ་ནས་དྲུག་དང་ཕྱེད་ཀ་ལ་half past 6 ལབ་ཡ་ཅིག་ཡོད་ཨ། ཨ་ནི་ཡང་6:30་ལབ་མཁན་ཡོད་རེད་ཁ་ཤས། དེ་ནས་ད་ལྟ་ད་མཐའ་མ་དེ་ན་ཁོང་ཚོ་ག་རེ་འདུག་བདུན་པ་ཟིན་པ་སྐར་མ་25་འདུག་ལབ་འདུག་སྤྱིར་བཏང་བདུན་དང་སྐར་མ་35་རེད་འདུག་བདུན་དང་སྐར་མ་35་ཡིན་དུས་ད་ད་ལྟ་འདི་ནང་ལོགས་ལ་ག་རེ་ལབ་ཀྱི་རེད་ལབ་ན། འོག་ལ་ག་བྲིས་འདུག 25 to 8 ལབ་འདུག་ཆུ་ཚོད་བརྒྱད་པ་ཟིན་པ་སྐར་མ་25་འདུག་བདུན་དང་སྐར་མ་35་དང་བརྒྱད་པ་ཟིན་པ་ལ་སྐར་མ་ད་ལྟ་25་འདུག་ལབ་ཡ་ཅིག་དོན་དག་དེ་གཅིག་པ་ལས་དུས་ཚོད་ཏག་ཏག་ལས། ད་ལྟ་སྐར་མ་25་ཟིན་ཚར་རྒྱུ་ལ་ཨ་ནི་ཆུ་ཚོད་བརྒྱད་པ་ཆགས་ཀྱི་རེད། བདུན་པ་ཡིན་ན་སྐར་མ་35་རེད་ད། ཡང་སྐར་མ་25་ཡོད་ཚད་དེ་ཆུ་ཚོད་བརྒྱད་པ་ཟིན་དགོས་ར། བྱས་ཙང་ད་ལྟ་འདི་ནང་ལོགས་ལ་ག་རེ་འདུག་བརྒྱད་པ་ཟིན་པ་ལ་སྐར་མ་25་ལ་བྲིས་འདུག་བ། མཐའ་མ་འདི་ན། བྱས་ཙང་25 to 8 ལབ། ད་ད་ལྟ་འདི་ན་གང་ལ་དུས་ཚོད་སྤྲད་རྒྱུ། བདུན་དང་སྐར་མ་35་འདི་གི་འབྲེལ་བ་ལིང་མ་ད། ད་ལྟ་སྐར་མ་60་ར། འདི་ན་35་མ་འཐེན་ནས་25་ཆགས་ཡོད་ར། བྱས་ཙང་25 to ལབ་ན་ད་མ་འོངས་པ་སྟོན་དགོས་ར། ཟིན་ཡ་ར། དེ་ནས་7 ལབ་ན། 7 ལབ་ན་ད་ལྟ། ད་ལྟ་7 ལབ་ན་ད་ལྟ་ཆུ་ཚོད་འདི་ར་བ། དེ་གལ་སྲིད་25་དེ་ཡ། ད་འདས་ཚར་ན་ཨ་ནི་ང་ཚོ་ཆུ་ཚོད་བརྒྱད་པ་ཆགས་དགོས་ར། འོན་ཏེ་གི་25 to 8། ཆུ་ཚོད་ལྔ་པ། བརྒྱད་པ་ཟིན་པ་ལ་ཨ་ནི་སྐར་མ་25་འདུག་ལབ་ཡོད་རེད། ད་མ་འོངས་པ་ཞིག་སྟོན་གྱི་འདུག་འོན་ཏེ་རེད།